འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་87པ་ད་ཅིག་བཟོས་ན་བསམས་སོང་། དེའི་ཆ་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་87གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་86ནང་ལ་ཅིག་ལབ་ཡིན་པ། དེ་ག་རེ་ལབ་ཡིན་ལབ་ན། ཨ་ནི་དེ་འདྲའི་ད་ལྟ་མདང་དགོང་སྤྱི་ཟླ་5པའི་ཚེས་24ལ་ཨ་ནི་འཇར་པན་ནང་ལ་དེ་འདྲའི་རྒྱལ་ཁབ་བཞི་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ལབ་པ་རེད་བ། ད་དོ་རྒྱལ་ཁབ་བཞི་དེ་སུ་ཆགས་ཀྱི་རེད་ཟེར་ན། ཨ་ནི་ཨ་རི། ཨོ་སི་ཁྲུ་ལི་ཡ། འཇར་པན། རྒྱ་གར། འོ་དེ་གི་རྒྱལ་ཁབ་བཞི་གི་སྲིད་འཛིན་དང་སྲིད་བློན་ཚང་མ་མདང་དགོང་ཕ་གིར་འཛོམས་རྗེས་ཨ་ནི་ཁོང་ཚོ་གི་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད། ད་དེ་གི་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་གི་ད་ད་ལྟའི་ཆར་དེ་འདྲའི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་ཆབ་སྲིད་ཀྱི་འགྱུར་བ། ཨ་ནི་ད་སྤྱིར་བཏང་གི་དེ་འདྲའི་འགྱུར་བ་མང་པོ་ཞིག་སྐོར་ལ་ཁོང་ཚོ་གི་བགྲོ་གླེང་ཡིན་ན་དེ་འདྲའི་གྲོས་མོལ་ཤུགས་ཆེ་བོ་བྱས་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་ཕ་གིར་དེ་འདྲའི་སྲིད་འཛིན་གལ་ཆེ་བོ་ཆ་ན་ཨ་རིའི་སྲིད་འཛིན་བྷའི་ཌེན་སླེབས་ཡོད་རེད། ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་དང་། ཨ་ནི་ཨོ་སི་ཁྲུ་ལི་ཡའི་སྲིད་བློན་ད་ལྟ་གསར་བ་དེ་ཨེལ་པ་ནི་སི་ལབ་མཁན་དང་། ཨ་ནི་ད་ལྟ་འདི་གི་འཇར་པན་གྱི་སྲིད་བློན་ཧྥུ་མི་ཨོ་ཀི་ཤི་ད་ཚང་མ་ཕ་གིར་འཛོམས་རྗེས་མདང་དགོང་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཚོགས་རེད་བ། ད་ད་ལན་གྱི་ཕ་གིར་ཁོང་ཚོ་ཚོགས་འདུ་དེ་གལ་ཆེ་བོ་ག་རེ་ཅན་ཆགས་ཀྱི་ལབ་ན། ཨ་ནི་ད་ལྟ་ག་རེ་ཟ། ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་དམག་བརྒྱབ་རེད་བ། ཨ་ནི་དེ་བརྒྱབ་པ་ལ་བརྟེན་རྗེས་ཨ་ནི་དེ་འདྲའི་ནམ་རྒྱུན་དུ་གནས་ཚུལ་དབྱེ་ཞིབ་བྱེད་མཁན་ཡིན་ན་རེད། ཡང་མིན་ན་དེ་འདྲའི་ཆབ་སྲིད་སྒང་ལ་ནམ་རྒྱུན་དུ་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ཚོད་དཔག་ག་རེ་བྱས་རེད་ཟེར་ན། ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་དེ་འདྲའི་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་རེད་ཟེར་དེ་འདྲའི་ད་ཚོད་དཔག་ཤུགས་ཆེ་བོ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་རེད། ཡང་མིན་ཐའེ་ཝན་ལ་དེ་དམག་བརྒྱབ་པ་ཡིན་ན། ཨ་ནི་དེ་གི་རྒྱག་ས་གི་ས་ཁུལ་དེ་ད་ད་ལྟ་རྒྱལ་ཁབ་བཞི་གི་ཚོགས་འདུ་ཚོགས་ས་གི་ས་ཆ་དེ་ཆགས་བསྡད་ཀྱི་རེད། ད་དུང་ཤར་ཨེ་ཤི་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་ད་ལྟ་དེ་གི་རྒྱལ་ཁབ་བཞི་གི་འགོ་ཁྲིད་དེ་ཚོ་འཛོམས་རྗེས་ཨ་ནི་ཁོང་ཚོ་གི་གྲོས་མོལ་ག་རེ་བྱས་རེད། ཨ་ནི་གྲོས་མོལ་བྱས་ཚར་རེ་རྗེས་ལ་ཨ་ནི་ཁོང་ཚོ་གི་དེ་འདྲའི་ད་ཐག་གཅོད་བྱས་ཚར་རྒྱུ་གི་གྲོས་འཆར་ག་རེ་ག་རེ་ཞིག་བཏོན་ཡོད་རེད། ཨ་ནི་དེ་གི་གྲོས་འཆར་དེ་ཚོ་གི་དམིགས་ཡུལ་དང་འཆར་གཞི་དེ་ཚོ་ག་རེ་རེད་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ན་བསམ་སོང་། དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད་བ། དམིགས་བསལ་གྱི་མདང་དགོང་ཁོང་ཚོ་ཚོགས་འདུ་ཚོགས་ཚར་རེ་རྗེས་ལ་ཨ་ནི་ཁོང་ཚོ་གི་གྲོས་འཆར་ག་ལ་གང་འཚམ་ཞིག་བཏོན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེའི་སྐོར་ལ་ཅིག་བཤད་ཆགས་ཀྱི་འདུག་རེད་བ། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕ་གིར་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ད་ལྟའི་ཆར་ཕ་གིར་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆར་ཕ་གིར་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་ཕ་གིར་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་གོ་ཚད་ལ་ད་ད་ལྟའི་ཆར་ལ་ད་ནམ་རྒྱུན་དུ་ན་ང་ཚོ་ཤར་དང་ལྷོ་གཉིས་ཆ་ལྟ་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ལ་གལ་ཆེ་ཤོས་དེ་ཤར་གཅིག་པོ་ནས་བལྟས་རེད་བ། ཨ་ནི་ཤར་ནང་ལོགས་ཡང་ད་ད་ལྟའི་ཆར་ལ་ཤུགས་ཆེ་ཤོས་འཛིན་ས་དེ་ཨ་ནི་ས་ཁུལ་ཌོན་བྷ་སི་དེ་ཆགས་བསྡད་འདུག་རེད་བ། ད་ད་ལྟའི་ཆར་ལ་ས་ཁུལ་ཌོན་བྷ་སི་ནང་ལ་ཧང་སང་ཞེད་སྣང་ཚ་པོ་ཞིག་ལྡིང་བསྡད་ཤག་རེད་བ། ཨ་ནི་ས་ཁུལ་ཌོན་བྷ་སི་ནང་ལོགས་ཡང་ན་ད་ལྟ་སི་ཝེ་རོ་ཌོ་ནེ་སི་ལབ་མཁན་ས་ཁུལ་ཅིག་འདུག་བ། དེ་འདྲ་གྲོང་ཁྱེར་གལ་ཆེ་བོ་ཞིག་འདུག་བ། ད་ང་ཚོ་གི་ད་བཟོ་གྲྭ་ད་ལྟ་མང་པོ་ཡོད་ཀྱི་བཟོ་གྲྭའི་གྲོང་ཁྱེར་གལ་ཆེ་བོ་ཞིག་འདུག་བ། འོ་དེའི་ནང་ལ་ད་ལྟའི་ཆར་ལ་ཧང་སང་ཤུགས་ཆེ་བོ་འཛིང་བསྡད་འདུག་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆར་ལ་ས་ཁུལ་ཌོན་བྷ་སི་ནང་ལ་གནས་ཚུལ་ཡག་པོ་ཞེ་དྲག་མི་འདུག་ད་རེད་བ། ད་རྡོག་རྡོག་བཤད་པ་ན་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་རྒྱུ་རེད། ད་ཏིག་ར་ཤི་ཡ་ལ་ད་ལྟའི་ཆར་ལ་དཔེ་ཏིག་ད་ཤུགས་ཆེ་བོ་ཆགས་ཀྱི་ཡོད་པའི་དེ་འདྲ་ཅིག་ད་ཐེངས་དེ་དུ་གནས་ཚུལ་ནི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆར་ལ་ས་ཁུལ་ཌོན་བྷ་སི་ནང་ལ་ཏིག་ད་གང་ལྟར་དེ་འདྲའི་གནས་ཚུལ་དེ་ཡག་པོ་ཞེ་པོ་ཅིག་མི་འདུག་རེད་བ། ད་ཡིན་ན་རྦད་དེ་ར་ཤི་ཡ་ཞེ་པོ་ཐོབ་རྒྱུ་དང་ཨ་ནི་ཞེ་པོ་ཅིག་བྱེད་ཐུབ་རྒྱུ་དེ་འདྲ་གལ་དམིགས་བསལ་དེ་གལ་མི་འདུག་རེད་བ། ད་ཡིན་ན་ཏིག་གནས་ཚུལ་གྱི་འཕོ་འགྱུར་ལ་བལྟས་པ་ན་ཏིག་ད་ར་ཤི་ཡ་ད་ལྟའི་ཆར་ལ་ད་ཕ་གིར་ཏིག་ཁ་ལ་ད་ཏིག་ཐོབ་ཀྱི་ཡོད་རྣམ་འགྱུར་འདྲ་ཞིག་འདུག་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ད་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ས་ཁུལ་ཌོན་བྷ་སི་ནང་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཧང་སང་ཤུགས་ཆེ་བོ་འཛིང་གི་ཡོད་རེད་བ། ད་དེའི་ནང་ལ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ཡིན་ན་རེད། ད་དེ་མི་མང་དཀྱུས་མ་བརྒྱ་བརྒྱ་ད་50ནས་100བར་དུ་100ཤི་གི་ལབ་ད། ཉི་མ་རྟག་པར་འཛིང་བསྡད་རེད་བ། འོ་དེ་འདྲ་གི་གང་ལྟར་ཕ་གིར་ད་ཞེད་སྣང་ཚ་པོ་ཞིག་ད་ལྟའི་ཆར་ལ་ད་འཛིང་བསྡད་ཤག་རེད་བ། ད་རྡོག་རྡོག་བཤད་ཡོང་ན་ད་ལྟའི་ཆར་ལ་ཤུགས་ཆེ་འཛིང་ཡས་དེ་མདང་དགོང་ད་ལྟ་ངས་བརྙན་ཐུང་96ནང་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆར་ལ་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་རྦད་དེ་ཤུགས་ཆེ་ཤོས་ཌོན་བྷ་སི་ནང་ད་རྒྱག་གི་རེད། ད་ཌོན་བྷ་སི་གཅིག་ཐོབ་པ་ཡིན་ན་ཨ་ནི་གྲོང་ཁྱེར་མ་རི་ཡུ་པོལ་དེ་ག་ལ་གང་འཚམ་ར་ཤི་ཡ་ལ་ད་ཐོབ་རྒྱུ་ར་ཆགས་རེད་བ། ཨ་ནི་ཏིག་པུ་ཏིན་ལ་ཕ་གིར་ད་ད་ལས་ང་ཚོ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་དེ་ལ་ཏིག་རྒྱལ་ཁ་རོ་ཞིག་བསྟན་ཡས་རྒྱུ་རོ་ཞིག་ཨ་ནི་ར་ཤི་ཡའི་མི་མང་ལ་ཅིག་བསྟན་ཡས་རྒྱུ་རོ་ཞིག་ཁོ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ལ་ད་རྦད་དེ་ལམ་པ་ཚང་མ་བཙལ་ཡས་ཐབས་ཤེས་ཚང་མ་བཙལ་ཡས་ད་ཕ་གིར་འཛིང་ཡས། ད་འཛིང་སྟངས་ཚོ་ངས་ད་ལྟ་ལབ་ཡིན་པ། ད་ལྟ་མདང་དགོང་བརྙན་ཐུང་96ནང་ལ་རྦད་དེ་དམག་མི་དང་མི་མང་དཀྱུས་མ་ཞེ་དྲག་དབྱེ་བ་ཕྱེ་གི་ཡོད་མ་རེད། ད་ཐེབས་ཏེ་ཚང་མ་ཡོད་ཀྱི་རེད། བམ་ཚང་མ་གཏོར། ད་རྡོག་རྡོག་བྱས་ན་རྦད་དེ་ཁ་སང་གྲོང་ཁྱེར་མ་རི་ཡུ་པོལ་གཏོར་སོང་ང་། འོ་དེ་འདྲ་ད་ལྟའི་ཆར་ལ་གཏོར་ཡས་ཅིག་ ཆགས་བསྡད་འདུག་རེད་བ། ཨ་ནི་ད་ད་རུང་ད་ཛེ་ལན་སི་ཀི་ངོས་ནས་ག་རེ་ཟེར་ན་ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ཨ་ནི་ད་ག་ལབ་དེ་རེད། དམག་མཚམས་བཞག་ལ་ཐབས་ཤེས་ཡག་ཤོས་དེ་ཨ་ནི་ད་གྲོས་མོལ་བྱས་དེ་རེད་ཤག་ཟེར། ད་ལྟ་ཛེ་ལན་སི་ཀི་ངོས་ནས་ད་དེ་ཤུགས་ཆེ་ཤོས་ལབ་འདུག་རེད་བ། ད་ཡིན་ན་གྲོས་མོལ་དེ་ཕར་ག་ཚོད་ད་དེ་མགྱོགས་པོ་ཡོང་དང་མ་ཡོང་ལབ་མཁན་དེ་ད་ལྟ་ང་ཚོ་ཡི་གསལ་པོ་ཞིག་མི་འདུག་རེད་བ། ད་སྤྱིར་བཏང་ད་གྲོས་མོལ་ད་ཁག་པོ་ཞེ་པོ་ཆགས་ཤག་ག་རེ་ཟེར་ན་གྲོས་མོལ་བྱེད་ལབ་མཁན་དེ་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཆ་རྐྱེན་དེ་ཚོ་ད་སྒྲུབ་ཡ་ཞིག་མི་འདུག་རེད་བ། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ནི་ད་རྦད་དེ་ད་ག་ལབ་ཧམ་པ་ཁོ་རང་བྱས་བྱས་ཡུཀ་རེན་གྱི་ས་ཆ་མང་པོ་ཟ་ཡི་ཡོད་རེད་བ། གྲོང་ཁྱེར་མ་རི་ཡུ་པུར་ཟ་ད་ག་ལ་གང་འཚམ་ཟ་ཚར། ཨ་ནི་ད་རུང་ས་ཁུལ་ཌོན་བྷ་སི་ལ་ད་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་བ། ཨ་ནི་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ར་ཤི་ཡ་དང་ང་ཚོ་མཉམ་དུ་གྲོས་མོལ་བྱས་ན་འགྲིག་གི་རེད་ཟེར་ན་གྲོས་མོལ་བྱེད་པའི་སྐབས་སུ་ཨ་ནི་རྦད་དེ་ར་ཤི་ཡའི་ཆ་རྐྱེན་འདྲ་བོ་དེ་འདྲ་ད་ཡུཀ་རེན་གྱི་ས་ཆ་འདྲ་འདྲ་ཅིག་ཕར་ར་ཤི་ཡ་སྤྲད་དགོས་ལབ་ཡོད་ན་དེ་འདྲ་རྩ་བ་ནས་ཡོང་སྲིད་ཀྱི་མ། དེ་འདྲ་གི་གྲོས་མོལ་ཅིག་དུས་ནམ་ཡང་ཡོང་གི་མ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ཆ་རྐྱེན་ལ་བལྟས་པ་ན་ཨ་ནི་ལམ་སང་གྲོས་མོལ་བྱས་བྱས་དམག་མཚམས་བཞག་ནས་ད་ལྟ་ཁག་པོ་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ཕར་ཕྱོགས་ར་ཤི་ཡའི་ངོས་ནས་དེ་མགོ་ཚོས་ཀྱི་ཡོད་རེད་བ། གྲོས་མོལ་བྱས་བྱས་དེ་འདྲ་ད་དཀའ་ངལ་སེལ་ཐུབ་ཀྱི་མེད་པ་དང་གྲོས་མོལ་བྱས་བྱས་དེ་ཡོང་གི་མེད་པ་དེ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན་ད་ང་ཚོ་རྦད་དེ་གང་ལྟར་ག་ལབ་ད་དུས་ཡུན་རིང་པོ་གི་དམག་རྒྱག་ཡ་ཡི་ད་གྲ་སྒྲིག་བྱེད་ཀྱི་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་ཤར་ཡུཀ་རེན་ནང་ལ་ལམ་སང་དམག་མཚམས་བཞག་ཐུབ་ས་མ་རེད་ལབ་ཀྱི། ད་དེ་ར་ཤི་ཡའི་ངོས་ནས་དེ་གྲ་སྒྲིག་བྱེད་ཀྱི། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ཁོ་རང་ཕར་ནས་ད་གྲོས་མོལ་བྱེད་དགོས་ཆ་རྐྱེན་ཅིག་བཏིང་གི་རེད། ཨ་ནི་དེ་ཆ་རྐྱེན་དེ་ཡུཀ་རེན་གྱིས་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་ངོས་ནས་རྦད་དེ་ད་ག་ལབ་དེ་འདྲའི་དུས་ཡུན་རིང་པོ་གི་དེ་འདྲའི་དམག་རྒྱག་གི་ཐབས་ཤེས་བྱེད་ཀྱི་ལབ་རེད་བ། ད་རྡོག་རྡོག་བཤད་པ་ན་ད་ཤར་ཡུཀ་རེན་ལབ་མཁན་དེ་དམག་དེ་ད་ད་ལོ་གཅིག་པོ་གས་མ་རེད། ཤར་ཡུཀ་རེན་དམག་དེ་སྔོན་མ་2014ནས་ད་ལྟ་2022བར་དུ་རྒྱབ་ནས་སླེབས་པ་རེད་བ། འོ་དེ་ནང་ལྟར་གྱི་ད་ཕལ་ཆེར་རྦད་དེ་ད་རུང་ལོ་གཅིག་གཉིས་ཕལ་ཆེར་འགྲོ་ཡས་ཀྱི་ཉེན་ཁ་ཤུགས་ཆེ་བོ་འདུག་རེད་བ། ད་ཡིན་ན་དེ་དམག་དེ་འགྲོ་ཡི་སྐབས་སུ་ཡང་དེ་འདྲ་ལས་ཉི་མ་རྟག་པར་འཛིང་ཡས་དེ་རེད་ཡིན་མིན་ཧ་མ་སོང་རེད་བ། ཡིན་ན་གང་ལྟར་ད་ཕན་ཚུན་གཉིས་བར་ལ་འཛིང་བསྡད་དེ་100%གང་ལྟར་ཅིག་ད་ལྟའི་ཆ་ལ་འགྲོ་ཡས་ཀྱི་དེ་འདྲ་ཅིག་ཕེ་ད་ཅིག་དེ་ག་ལ་གནས་ཚུལ་ལ་ཡིད་ལྟ་བ་ན་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ག་ཕ་ག་ཚོད་ཐག་རིང་པོ་འགྲོ་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་ཅིག་ཅན་ད་ཡང་ད་ལྟ་ཕྱོགས་གཞན་མ་ཅིག་ན་དེ་འདྲ་ཡུཀ་རེན་གྱི་དེ་འདྲ་ཕྱི་སྲིད་བློན་ཆེན་ངོས་ནས་ད་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་ད་ལྟ་ས་ཁུལ་ཌོན་བྷ་སི་ནང་འཛིང་ཡས་དེ་ཨ་ནི་ད་དམག་ཆེན་གཉིས་པ་ཤོར་ཚར་བའི་རྗེས་ལ་གང་ལྟར་ཡུ་རོབ་ནང་ལ་ཆེ་ཤོས་ཅིག་རེད་ལབ་ད། རེད་བ། ད་རྡོག་རྡོག་བཤད་པ་ན་དམག་ཆེན་ག་ལབ་ད་དམག་ཆེན་གཉིས་པ་སྐབས་སུ་ཞེད་སྣང་ཚ་པོ་ཞེ་པོ་ཅིག་ད་འཛིང་རེད་བ། ད་དེའི་རྗེས་ལ་ད་གང་ལྟར་དཔེ་དེ་ད་ལས་ཀྱི་ད་ཕའི་འཛིང་ཡས་དེ་ཤུགས་ཆེ་ཤོས་ཨ་ནི་ད་གང་ལྟར་ཞེད་སྣང་ཚ་ཤོས་ཅིག་རེད། ད་ལྟའི་ཆ་ལ་ད་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱིས་ལབ་ཀྱི་རེད་བ། ད་འདི་གི་རྡོག་རྡོག་ཤུགས་ལ་ག་རེ་ད་ལྟའི་ཆ་ལ་ཁོ་ཚོ་དཔེ་ཤུགས་ཆེ་བོ་འཛིང་གི་ཡོད་བ། དེ་འདྲ་སོང་ཙང་ཨ་ནི་དཔེ་དེ་ད་ལྟ་ཕྱི་སྲིད་བློན་ཆེན་གྱིས་ནི་ག་རེ་ཟེར་ན་ཨ་ནི་དེ་འདྲ་ཤུགས་ཆེ་བོ་ཡོད་སོང་ཙང་ཨ་ནི་དཔེ་དེ་ད་ད་ལྟ་ཨ་རི་དང་ནེ་ཊོ་ཡུ་རོབ་དེ་ཚོ་གི་མཚོན་ཆ་དེ་ཚོ་རྦད་དེ་གང་མགྱོགས་མགྱོགས་བཏང་རོགས་བྱེད་ཟེར། ད་རྦད་དེ་དབྱིན་ཇི་སྐད་ཐོག་ནས་སི་པིཌ་རྦད་དེ་དུས་ཚོད་སླེབས་པ་ཞིག་བཏང་རོགས་བྱེད་ཟེར། ད་ལྟའི་ཆ་ལ་དེ་འདྲ་ཞིག་རེ་བ་ཅིག་བརྒྱབ་བསྡད་འདུག་རེད་བ། ད་རྡོག་རྡོག་བཤད་ཡོད་ན་ཨ་ནི་ད་ལྟ་ཏིས་པའི་ལོགས་ཀ་རོགས་ག་རེ་ཟེར་ན་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ད་ཏིས་གང་ལྟར་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་གི་ཡོད་བ། ཨ་ནི་ད་འཛིང་ཡས་ད་ཁོ་དམག་མི་དང་དམག་མི་ཕར་འཛིང་བསྡད་རེད་བ། ད་ཡིན་ན་དེ་ལས་ད་ཞེད་སྣང་ཚ་བ་དེ་ཨ་ནི་ཕ་གི་ནང་ལ་ད་ད་ལྟ་ཛེ་ལན་སི་ཀི་གིས་ལབ་པ་ནང་ལྟར་གྱི་ཨ་ནི་ཉི་མ་ཉི་མ་ལ་ད་མི་50ནས་100བར་དུ་ཤི་འགྲོ་གི་ཡོད་རེད། ད་དེ་འདྲ་ཞེད་སྣང་ཚ་བོ་ཤི་གི་ཡོད་རེད་བ། ད་ཡུཀ་རེན་ཕྱོགས་ནས་ད་ར་ཤི་ཡའི་ཕྱོགས་ནས་ད་ག་ཚོད་ཤི་གི་ཡོད་རེད། ད་གྲངས་ཀ་ཁོ་ན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཛེ་ལན་སི་ཀི་ངོས་ནས་ག་རེ་ཟེར་ན་ད་དེ་འདྲ་འཛིང་བསྡད་ནས་ཆོག་མི་འདུག་ལབ། ད་དེ་ལས་གལ་ཆེ་དེ་ཨ་ནི་ད་གང་ལྟར་ཏིག་སེ་ན་ག་ལོ་ང་ཚོ་ཡི་དམག་མཚམས་བཞག་ག་ལ་ཨ་ནི་གཉིས་ཀ་ངོས་ནས་གྲོས་མོལ་བྱེད་ཀྱི་འདུག་ལབ་དེ་འདྲའི་རེ་བ་ཞིག་རྒྱག་གི་རེད་བ། ད་ཡང་ཕྱོགས་གཞན་མ་ཅིག་ནས་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་ཕ་གིར་འཛིང་བསྡད་ས་དེ་དཔེ་དེ་ད་དམག་ཆེན་གཉིས་པ་གི་རྗེས་ནས་དཔེ་འཛིང་མོལ་ཤུགས་ཆེ་ཤོས་ཅིག་རེད། རེད་བ། ཨ་ནི་ད་འཛིང་མོལ་ཤུགས་ཆེ་ཤོས་ཡིན་པ་ན་ཨ་ནི་ཡང་ཕྱི་སྲིད་བློན་ཆེན་གྱིས་ནས་གྲོས་མོལ་བྱས་དང་དེ་འདྲ་གི་རྣམ་འགྱུར་ཞེ་དྲག་ཞེ་དྲག་བསྟན་གྱི་ཡོད་མ་རེད། ད་ད་རུང་ཕྱི་སྲིད་བློན་ཆེན་གྱིས་ག་རེ་ལབ་ན་ཨ་ནི་མཚོན་ཆ་གང་མང་མང་བཏང་རོགས་བྱས། ཨ་ནི་དེ་དཔེ་དེ་དུས་ཚོད་ལ་སླེབས་པ་ཞིག་བཏང་རོགས་བྱས་འཛིང་གི་ཡིན་ལབ་དེ་འདྲ་གི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། དེ་ཅིག་བྱས་ནས་ཡང་ག་རེ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ད་ལྟ་འདི་གི་ད་ཡུཀ་རེན་ཤར་ནང་ལ་ཧང་སང་ཤུགས་ཆེ་བོ་འཛིང་གི་ཡོད་བ། ཨ་ནི་གང་ལྟར་ཕ་གི་ནང་ལ་ད་ཕྱོགས་གཉིས་ཆ་ལ་དེ་འདྲ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་ད་ལྟའི་ཆ་ལ་གལ་ཡོད་མ་རེད། ཏིག་ར་ཤི་ཡ་ལ་ཐོབ་རྒྱུ་ཡོད་པ་ན་ད་ཞེ་པོ་ཞེ་པོ་ཐོབ་རྒྱུ་ད་ལྟ་གལ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་རྒྱལ་ས་ཀིབ་ནང་ཡང་གནས་སྟངས་དེ་རྦད་འགྱུར་བ་ཆགས་ཚར། ད་དེ་དཔེར་ན་ངས་དང་པོ་བརྙན་ཐུང་86ནང་ལབ་པ་ནང་ལྟར་གྱི་ཀིབ་ནང་ལ་ད་ནམ་རྒྱུན་དུ་གི་དེ་འདྲའི་ད་ང་ཚོ་ཕ་གི་ད་མི་ཚེ་འགྲོ་སྟངས་བྱས་རེད་བ། ནམ་རྒྱུན་དུ་ནོར་མལ་ལའིཕ་དེ་ཚང་མ་སླེབས་ཀྱི་ཡོད། ད་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ཀིབ་ནང་ལ་དྲས་ཅོག་དེ་ཚོ་བཟོ་ཡ། ཨ་ནི་དམིགས་བསལ་གྱི་ཁ་སང་ཉི་མ་དེ་འདྲའི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡས་གཏོར་བཞག་རྒྱུ་གི་ར་ཤི་ཡའི་ཊེང་མང་པོ་ཞིག་ད་ལྟའི་ཆ་ལ་རྒྱལ་ས་ཀིབ་ནང་འཁྱེར་ཡོང་བ་རེད་བ། དང་དེ་འདྲ་མང་པོ་ཞིག་ཆགས་ཀྱི་རེད། ད་ཕ་གིར་འགྲེམས་སྟོན་བྱས་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ཀིབ་ནང་ལ་ད་ག་ལ་གང་འཚམ་ད་ཞི་བདེ་འདྲ་བོ་ཅིག་ན་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ཀིབ་ནང་ལ་བསྡད་མཁན་གྱི་ཡང་མི་མང་གི་དེ་ཕ་གི་ད་ད་ལྟ་འདི་གི་བསམ་ཚུལ་ཡིན་ན་རེད། ཡང་མི་མང་གི་དེ་ག་ལ་ད་མངོན་འདོད་དེ་ཤུགས་ཆེ་བོ་ཞེ་པོ་ཡོད་རེད། ད་མི་མང་གི་མངོན་འདོད་དེ་ག་རེ་ཟེར་ན་ཨ་ནི་རྦད་དེ་ གང་ལྟར་ད་ད་ལན་གྱི་དམག་དེ་ད་ཤོར་ནས་ཚར་རེད་ཟེར་བ། ཨ་ནི་དམག་ཤོར་ཚར་རེད་རྗེས་ལ་ད་གང་ལྟར་ང་ཚོ་ཡུཀ་རེན་ལ་ཐོབ་དགོས་ཡོད། ད་ཐོབ་ཡ་དེ་ཐོབ་དགོས་ཙམ་པ་ཐོབ་ཡ་ཐོབ་ཀྱི་རེད་ཟེར་བ། ཨ་ནི་ཐོབ་ཡ་དེ་ཡང་ད་ག་སེ་ཐོབ་ཡ་མ་ཡིན་པ། ད་ཐོབ་ཡ་དེ་ཡང་སྔོན་མ་ང་ཚོ་ཡི་ས་ཆ་ད་ལྟ་ལྷོ་ལ་ཡོད་ཁི་རི་མི་ཡ་ལ་ཡོད་དེ་ར་ཤི་ཡ་གིས་2014་ལ་ཟ་རུ་བ། འོ་དེ་ཡང་ཚུར་ལེན་གྱི་ཡིན་ལ་ད། དེ་འདྲ་གི་ད་མི་མང་ལ་སེམས་ཤུགས་ཞོག་འདུག་རུ་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ། ད་ཡུཀ་རེན་ལྷོ་ལ་ཡོད་ཀྱི་གྲོང་ཁྱེར་མ་རི་ཡ་པུར་དེ་གཅིག་ད་ག་ལ་གང་འཚམ་ཤོར་སྐྱོར་འགྲོ་ཆོག་ར། ཨ་ནི་མ་རི་ཡ་པུར་དང་ལ་ནི་ཀར་སོན་ལ་ནི་དུ་ག་ལ་གང་འཚམ་ད་ར་ཤི་ཡའི་སྟངས་འཛིན་འོག་ལ་ལྷག་གི་རེད་བ། ད་ད་ལྟའི་ཆ་ལ་ད་ར་ཤི་ཡའི་སྟངས་འཛིན་འོག་ལ་ཏོག་ཙམ་ཡོད་ཀྱི་རེད། ད་དོ་ང་ཚོ་ག་རེ་རེད་ད། དུས་ཚོད་ཐུང་ཐུང་ཅིག་ལ་ད་ཁོང་ཚོ་སྟངས་འཛིན་འོག་ལ་ཡོད་ཀྱི་རེད། ཡིན་ན་ཡང་མཐའ་མ་ད་ལ་ཚང་མ་ཚུར་ལེན་གྱི་ཡིན་ད། ཚུར་ལེན་ནང་ལ་ཨ་ནི་སྔོན་མ་2014་ལ་ཕར་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་གི་ཁི་རི་མི་ཡ་ཚུར་ལེན་གྱི་ཡིན་ཟེར་ནས་མི་མང་གིས་ཤེས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕ་གི་ནང་ལ་མི་མང་གི་ད་སེམས་ཤུགས་དང་མི་མང་གི་དེ་འདྲའི་ངར་ཤུགས་དེ་ད་ལྟ་དཔེ་ཤུགས་ཆེ་བོ་ཞིག་འདུག་རེད་བ། ད་ཡ་ས་ཀིབ་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་རེ་ང་ཚོ་ད་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་གི་ད་དམག་གི་གནས་སྟངས་ཡིན་ན་ར་དམག་གི་ཁ་ཕྱོགས་དེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཤུགས་ཆེ་ཤོས་འཛིན་ས་དེ་ཨ་ནི་ས་ཁུལ་ཌོན་བྷ་སི་ནང་ཆགས་དེ་ར། ཨ་ནི་ཌོན་བྷ་སི་ནང་ལོགས་ལ་ཡང་དེ་འདྲའི་ས་ཁུལ་སི་ཝེར་ཌོ་ནེ་སི་ནང་ལོགས་དེ་ལ་ཧང་སང་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་འཛིང་བསྡད་ཤག་རེད་བ། ཨ་ནི་ད་ལྟའི་ཆ་ལ་ད་དཔེར་ན་ཆ་ངས་ད་ལྟ་ངས་ལབ་པ་ནང་ལྟར་གྱི་དེ་འདྲའི་ད་དེ་ད་དེ་གི་གནས་ཚུལ་དེ་ཚོ་མར་བསྟན་མཁན་ཡང་ད་BBC་དེ་ཚོ་ཆགས་བསྡད་ཀྱི་རེད་བ། ཨ་ནི་BBC་ཡང་ད་དེ་གི་ད་གསར་འགོད་པ་ཕར་མང་པོ་འགྲོ་བྱས་ཁོ་ཚོས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ད་ལྟའི་ཆ་ལ་ཏོག་ཙམ་ད་དེ་ག་རེ་ཟ། ས་ཁུལ་ཌོན་བྷ་སི་ནང་ལ་ར་ཤི་ཡས་ཏོག་ཙམ་ཚུར་ད་ཟ་ཡ་གི་དེ་འདྲ་ཅིག་ཏོག་ཙམ་ཁོ་ཚོ་ལ་ཁེ་བཟང་རག་རྒྱུ་རེད་འདུག་ལ་རེད་བ། ད་ཡིན་ན་དེ་རིང་ར་ཤི་ཡ་ལ་ཁེ་བཟང་རག་གི་ཡོད་པ་ན་ཡང་སང་ཉིན་གནས་ཚུལ་དེ་རྦད་དེ་འགྱུར་བ་འགྲོ་སྲིད་ཀྱི་རེད། ག་རེ་ཟེར་ཡང་ར་ཤི་ཡའི་ངོས་ནས་ཚང་མ་ཚུར་ག་རེ་ཟེར་ཡུཀ་རེན་གྱི་ངོས་ནས་ཚང་མ་ཚུར་ཟ་སྲིད་ཀྱི་རེད་བ། ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་ཡིན་ན་རྦད་དེ་ད་ར་ཤི་ཡས་གཏོར་སྐྱོན་བཏང་བ་ནང་ལྟར་གྱི་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་ཤུགས་ཚང་མ་ཕར་རྒྱག་གི་ཡོད་རེད་བ། ད་མཚོན་ཆ་ཚང་མ་ཕར་བཏང་གི་རེད། དམག་མི་ཞེ་ན་ཚང་མ་ཕར་སླེབས་བསྡད་ཡོད་རེད་བ། ད་ཕ་གིའི་སྲུང་སྐྱོབ་བྱས་ཤིག་འདུག་རེད་བ། ཨ་ནི་དམིགས་བསལ་གྱི་ཡུཀ་རེན་དམག་མི་འདྲ་བོ་ཆ་བཞག་ན་ཨ་ནི་2014་ནས་ད་ལྟ་བར་དུ་ད་དེའི་ས་ཆ་དེར་འཛིང་བསྡད་རེད་བ། དེ་འདྲ་སོང་ཙང་ཨ་ནི་ཉམས་མྱོང་དང་གང་ཅིའི་ཐད་ནས་ཁོང་ཚོ་ལ་ད་ཁྲག་ཁྲག་ཡོད་པ་སོང་ཙང་ཨ་ནི་ད་དེ་རིང་མདང་དགོང་དེ་རིང་ཏོག་ཙམ་ཅིག་ཤོར་ར་ཡིན་ན་ཡང་སང་ཉིན་གནངས་ཉིན་རྒྱ་རྒྱ་རྒྱ་ཚུར་ལེན་དེ་འདྲ་ཅིག་ཕར་ཡོང་སྲིད་ཀྱི་རེད་བསམ་འདུག་རེད་བ། ད་དེ་དཔེར་ན་ཆ་བཞག་ན་ཁ་སང་ཉི་མ་རྒྱལ་ས་ཀིབ་དེ་ཚུར་གང་འདྲ་ལེན་སོང་། ཡུཀ་རེན་དམག་མི་གིས་དང་པོ་ཏོག་ཙམ་ར་ཤི་ཡའི་ངོས་ནས་མཐའ་སྐོར་ཡ་མང་པོ་ཞིག་མཐའ་མ་ཚུར་ལེན་སོང་བ། ཨ་ནི་དེའི་རྗེས་དེ་ལ་གྲོང་ཁྱེར་ཧར་ཀིབ་གང་འདྲ་ཞེ་ན་ཚུར་ལེན་སོང་ཡུཀ་རེན་དམག་མི་གིས་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ཌོན་བྷ་སི་ནང་ཡོད་ས་ཁུལ་ཅིག་ད་ལྟ་ཟ་བ་ན་ཚུར་ལེན་ཐུབ་པའི་ཕལ་ཆེར་100%་དེ་ཡག་རེད་བསམ་འདུག་རེད་བ། ང་ཚོ་ནུས་པ་དེ་རེད་བ། ད་དེ་ང་ཚོ་རེ་བ་ཡང་རྒྱག་ག་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་དེ་འདྲའི་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་ཏོག་ཙམ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཏོག་ཙམ་ཁུ་སིམ་སིམ་དུ་ཆགས་ཤག་ད་དེ་ཡིན་ད་དེང་སང་ཉི་མ་གཉིས་གསུམ་གྱི་རིང་ལ་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ཏོག་ཙམ་ད་ལྟའི་ཆ་ལ་ཌོན་བྷ་སི་ནང་ལ་ད་གང་ལྟར་ཤུགས་ཆེ་བོ་འཛིང་གི་ཡོད། ཏོག་ཙམ་ར་ཤི་ཡ་ལ་ཐོབ་ཀྱི་ཡོད་ད་ཅིག་བཟོ་འདྲ་ཅིག་ཡིན་ས་རེད་བ། ད་ལྟའི་ཆ་ལ་ཕྱི་སྲིད་བློན་ཆེན་ལེབ་རོ་དང་ཨ་ནི་པུ་ཏིན་གཉིས་ཆ་ག་ལ་གང་འཚམ་ད་ཁུ་སིམ་སིམ་ཆགས་ཡོད་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན་རེད། ཨ་ནི་དེ་འདྲའི་ཆབ་སྲིད་སྒང་ལ་ད་རྦད་དེ་ལྟ་བསྡད་མཁན་གྱི་དེ་འདྲའི་ད་མཁས་དབང་ཁ་ཤས་ག་རེ་རེད་ལབ་ཀྱི་རེད་ཟེར་ན། ད་ད་ལྟའི་ཆ་ལ་དམག་དེ་མགྱོགས་ནས་མྱུར་དུ་མཚམས་བཞག་མ་ཐུབ་པ་ན་100%་དེ་གི་དམག་དེ་གི་ད་ཡུཀ་རེན་དང་ར་ཤི་ཡ་ཡང་མིན་ན་ཡུ་རོབ་གཅིག་པུ་ལ་དཀའ་ངལ་དེ་གས་མ་རེད་ལ། ད་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཉེན་ཁ་ཞེ་པོ་ཡོད་རེད། ད་ལྟའི་ཆ་ལ་དེ་འདྲ་གི་ད་ཕ་གིའི་ད་ཚོད་དཔག་ན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དེ་འདྲ་གི་ག་རེ་ང་ཚོ་གི་ཚོད་དཔག་ཡིན་ན་དེ་འདྲ་གི་ཞེད་སྣང་ཚ་བོ་ཅིག་སླེབས་བསྡད་འདུག་ཨ་ནི་ད་ཡང་ད་ལྟ་འདི་གི་ཆབ་སྲིད་མཁས་དབང་ཡིན་ན་ཡང་ཁ་ཤས་ཀྱི་སྐྱོན་བརྗོད་དེ་སུ་ལ་ཟེར་ཡང་ཨ་རི་དང་དབྱིན་ཇི་དེ་ཚོ་ལ་བྱེད་བསྡད་ཀྱི་ཡོད་རེད། ད་ག་རེ་ཟེར་ན་སྤྱིར་བཏང་ཨ་རི་དང་དབྱིན་ཇི་གི་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ད་ཁོ་གཉིས་ཀྱིས་བྱས་ཡོད་རེད། ད་རྒྱལ་ཁབ་སུ་གང་བྱེད་མ་ཐུབ་དེ་ཁོ་གཉིས་ཀྱིས་བྱས་རེད་བ། ཡིན་ནའང་ད་ལྟའི་ཆ་ལ་ཨ་རི་དང་ཡུཀ་རེན་ངོས་ནས་ག་རེ་ནོར་གྱི་འདུག་ལབ་ན། ད་རྦད་དེ་ར་ཤི་ཡ་ཕར་ཕུད་པ་ཙམ་ཞིག་མ་ཡིན་པར་ར་ཤི་ཡ་ཏག་ཏག་རྦད་དེ་ལག་ངར་མེད་རྒྱུ་བཟོ་ཡ་དེ་འདྲ་འཆར་གཞི་སྒྲིག་ཡ་དེ་འགྲིག་གི་མི་འདུག་ད་ལྟའི་ཆ་ལ་ད་དེ་ལབ་ཉེས་བྱས་རེད་བ། དེ་འགྲིག་པ་ཡིན་ན་ཨ་ནི་རྦད་དེ་གནས་ཚུལ་དེ་ཞེད་སྣང་ཚ་རུ་མེད་འདུག་ཨ་ནི་དེ་ཆུང་འགྲོ་ས་མ་རེད། ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད་བ། ད་ཡིན་ན་དེ་རྗེས་ལ་ག་འདྲ་ཆགས་ཀྱི་འདུག་རྗེས་ལ་དེ་འཕོ་འགྱུར་དེ་ག་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་ང་ཚོ་ཏིག་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ད་དེ་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་དང་ཡུཀ་རེན་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་མདང་དགོང་དེ་འདྲའི་སྤྱི་ཟླ་5་པའི་ཚེས་24་ལ་ཨ་ནི་དེ་འདྲའི་འཇར་པན་ནང་ལ་དེ་འདྲའི་ཚོགས་བཞག་ཆོག་གི་ཚོགས་འདུ་གལ་ཆེ་བོ་དེ་སྐོར་ལ་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་དེའི་ཚོགས་འདུ་ནང་ལ་ཨ་ནི་དེ་འདྲའི་རྒྱལ་ཁབ་བཞི་དེ་མཉམ་དུ་འཛོམས་པ་ཡིན། ད་དེ་གི་ཨ་རི། ཨོ་སི་ཀྲུ་ལི་ཡ། འཇར་པན། ད་ལྟ་དེ་གི་རྒྱ་གར་ཁོང་ཚོ་བཞི་གི་དེ་འདྲའི་ད་སྲིད་བློན་ན་སྲིད་འཛིན་ཚང་མ་ཕེབས་འཛོམས་ནས་གྲོས་མོལ་བྱས་རེད་བ། ད་ད་ལན་དེ་གི་གྲོས་མོལ་དེ་གལ་ཆེ་བོ་ཅིག་དང་པོ་ག་རེ་ཆགས་རེད་ཟེར་ན་ཨ་ནི་སྲིད་འཛིན་དང་རྒྱལ་ཁབ་སོ་སོ་གི་སྲིད་འཛིན་དང་སྲིད་བློན་ཚང་མ་མི་སྒེར་དང་སྒེར་ཐུག་པའི་ད་ད་ལན་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། ཐེངས་མ་དང་པོ་དེ་སྔོན་མ་ཨ་རི་གི་ད་ལྟ་ཨ་རི་ནང་ལ་ཐུག་པ་རེད། ཕོ་བྲང་དཀར་པོ་ནང་ལ་རེད་བ། ད་དེ་རྡོག་རྡོག་ཐེངས་མ་ག་རེ་དང་པོ་གཉིས་པ་ག་རེ་ག་ནས་ཚད་རྒྱག་གི་རེད་ཟེར་ན་2020་ནས་ནད་ཡམས་བྱུང་རྗེས་ད་ལྟ་བར་དུ་ཐུག་ཐུབ་ཀྱི་ཡོད་མ་རེད། ད་ནད་ཡམས་ལ་བརྟེན་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལན་དེ་ལ་ཐེངས་མ་གཉིས་པ་དེ་ད་གང་ལྟར་ སྤྱིར་བཏང་ང་ཚོ་ཕར་ཚུར་ག་ལ་ད་དྲ་ཐོག་བརྒྱུད་ནས་ད་མང་པོ་ཚོགས་ཡོད་རེད། ཡིན་ན་ད་ལས་མི་སྒེར་དང་མི་སྒེར་སྲིད་འཛིན་དང་སྲིད་འཛིན་ཐུག་ཡ་དེ་ད་ལས་གཉིས་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ཀྱི་ཚོགས་འདུ་དང་པོ་གལ་ཆེ་བ་དེ་ནས་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་ལས་ད་ག་ལ་ང་ཚོ་ཡི་དེ་འདྲའི་སྲིད་འཛིན་དང་སྲིད་བློན་མི་སྒེར་ཚང་མ་ཐུག་བྱས་དེ་འདྲའི་གི་ཚོགས་འདུ་གཉིས་པ་དེ་ཨ་ནི་ག་རེ་བྱས་ནས་རྒྱ་གར་ནང་ཚོགས་ཡོད་མ་རེད། རྒྱ་གར་ནང་ཚོགས་ན་འགྲིག་གི་ཡོད་རེད་བ། ཡིན་ནའང་ད་ལས་ཚོགས་ཡ་དེ་ཨ་ནི་ཤར་ཨེ་ཤི་ཡ་ནང་ཚོགས་ཡ་དེ་ཡང་གནད་འགག་ཞེ་པོ་ཆགས་བསྡད་ཀྱི་རེད། ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དེ་འདྲའི་གི་ད་དམག་ཤོར་ཡ་ནང་ལྟར་གྱི་དེ་འདྲའི་གི་ད་དཀའ་ངལ་ཤུགས་ཆེ་ཤོས་མ་འོངས་པ་ཡོང་བའི་གི་དེ་འདྲའི་ཉེན་ཁ་ཤུགས་ཆེ་ཤོས་དེ་ཨ་ནི་ཤར་ཨེ་ཤི་ཡ་ནང་ཆགས་བསྡད་ཀྱི་རེད། ད་དེ་རྡོག་རྡོག་བཤད་ན་རྒྱ་ནག་གི་ཐའེ་ཝན་ལ་ཉེན་ཁ་འཕྲད་ཡ་ཆེད་དུ། འོ་དེ་འདྲ་སོང་ཙང་ཨ་ནི་ཤར་ཨེ་ཤི་ཡ་ནང་ལ་ཁོང་ཚོ་ཚོགས་འདུ་དེ་ཚོགས་ཡོད་རེད། ག་རེ་ཟེར་ན། ཐའེ་ཝན་ལ་གལ་སྲིད་རྒྱ་ནག་གིས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་དེ་གི་ཐད་ཀར་ད་ལྟ་རྒྱལ་ཁབ་བཞི་ཚང་མ་ལ་ད་ཤུགས་རྐྱེན་ཞེ་པོ་སླེབས་བསྡད་ཀྱི་རེད། ཨ་རི་ལ་ཤུགས་རྐྱེན་སླེབས་ཡིན་པ་རེད་བ། དང་པོ་ག་རེ་ཟེར་ན་ཨ་རི་དང་ཐའེ་ཝན་གཉིས་བར་ལ་དེ་འདྲ་གི་ད་ལོ་རྒྱུས་སྒང་ནས་འབྲེལ་བ་ཞེ་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་རི་གིས་ནས་མཚམས་མཚམས་ཐའེ་ཝན་བེད་སྤྱོད་བྱས་ནས་ཨ་རི་ལ་ཁོ་རང་ཁེ་བཟང་ཡོད་རེད་བ། ཨ་ནི་དེ་ལས་དང་གལ་ཆེ་ཐའེ་ཝན་གྱི་འགྲམ་ད་ག་རང་ལ་ཨ་རི་གི་དམག་སྒར་དཔེ་ཤུགས་ཆེ་བོ་ཡོད་རེད། གོམ་ལབ་མཁན་དེ་ཚོ་རེད་བ། གོམ་ལབ་ཅིག་ལབ་ཀྱི་རེད་བ། ཨ་ནི་གལ་སྲིད་ཐའེ་ཝན་འདྲ་བོ་དེ་འདྲ་གི་ས་ཆ་གལ་ཆེ་བོ་ཞིག་རྒྱ་ནག་ལ་ཤོར་ར་ཡིན་ན། ཐད་ཀར་དེ་ནི་ད་མཚོ་དམག་བྱས་བྱས་ཨ་རི་ལ་དཀའ་ངལ་སླེབས་བསྡད་ཡོད་འདུག་བ། འོ་དེ་འདྲ་སོང་ཙང་དེ་ཨ་རི་ལ་ད་ག་རང་དཀའ་ངལ་སླེབས་ཡོད་རེད། ཨ་ནི་ཨ་རི་གཅིག་ཨ་རི་རྗེས་ལ་ཨ་ནི་ཇ་པན་ལ་དེ་ལས་དཀའ་ངལ་ཆགས་རེད། ད་ཇ་པན་ཐའེ་ཝན་ཉེ་བོ་ར་ཨ་ནི་རྦད་དེ་ད་དཀའ་ངལ་ཤུགས་ཆེ་ཆེ་ཇ་པན་ཆགས་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཨོ་སི་ཀྲི་ལི་ཡ་ཡང་ད་འགྲོ་སྟངས་ད་ག་རང་རེད། ད་དཀའ་ངལ་ཡོང་ལུགས་ཡོང་སྟངས་དེ་རེད་བ། ཨ་ནི་རྒྱ་གར་ད་བཤད་མ་དགོས་རེད། ད་ད་ལྟའི་ཆ་ལ་རྒྱ་ནག་གི་སྟོབས་ཤུགས་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་བརྒྱུད་བྱས་ཨ་ནི་རྒྱ་གར་རྒྱ་མཚོ་ལ་སླེབས་ཀྱི་ཡོད་རེད་བ། ཨ་ནི་རྒྱ་གར་རྒྱ་མཚོ་སླེབས་སྟངས་དེ་ཡང་རྦད་དེ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ནས་རྒྱ་ནག་གི་མཚོན་ཆ་སྤྲད་དགྲ་དམར་ཆེན་མཐའ་སྐོར་བའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་དཔུང་འཇུག་བྱས་ཐའེ་ཝན་ཟ་བ་ན་ཨ་ནི་དེ་རྒྱལ་ཁབ་ཅིག་ལ་ཐད་ཀར་ཁོ་དཀའ་ངལ་སླེབས་ཡོད་སོང་ཙང་ཨ་ནི་ད་ལས་དེ་འདྲ་གི་ད་དུས་ཚོད་ལ་སྤེལ་བའི་ཨ་ནི་ཚོགས་འདུ་གལ་ཆེ་བོ་དེ་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་ཚོགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་ཁོང་ཚོ་ཚོགས་འདུའི་ནང་ལ། ད་བགྲོ་གླེང་ཡིན་ན་རེད། དེ་འདྲ་གི་གྲོས་དེ་ད་འགྱུར་བ་མང་པོ་ཞིག་ལ་ཁོང་ཚོ་གིས་ད་དེ་གའི་གྲོས་མོལ་བྱས་རེད་བ། ད་གྲོས་མོལ་བྱས་ཚར་རེད་རྗེས་ལ་ཨ་ནི་ཁོང་ཚོ་གིས་དེ་འདྲའི་གྲོས་འཆར་གལ་ཆེ་བོ་ཁ་ཤས་ཤིག་ལ་ད་དེ་འདྲའི་ད་ཐུན་མོང་གི་ཐོག་ནས་མར་ད་ཁྱབ་བསྒྲགས་འདྲ་བོ་དེ་བྱས་རེད་བ། ད་དཔེར་ན་བཤད་ན་དང་པོ་དེ་ཁོང་ཚོ་གིས་ག་རེ་ཁྱབ་བསྒྲགས་བྱས་ལབ་ན། ད་ཡིན་ན་ཁོང་ཚོ་ཚོགས་འདུ་དེ་ཚོགས་ཡི་སྐབས་སུ་ཡང་ཁོང་ཚོ་གིས་ཐད་ཀར་དེ་རྒྱལ་ཁབ་དེ་ལ་ང་ཚོ་གིས་དེ་བལྟས་ནས་དེ་ག་རེ་ཟེར་ང་ཚོ་གྲོས་འཆར་དེ་ཁྱབ་བསྒྲགས་བྱས་ཏེ་ལབ་ཀྱི་ཡོད་རང་ཡང་མ་གཏོགས་བྱས་ན་རྒྱ་ནག་ལབ་མཁན་མིང་བསྟན་གྱི་ཡོད་མ་རེད། ཚོགས་འདུ་ཚོགས་ཡི་སྐབས་སུ་རེད་བ། ད་མིང་མ་བསྟན་པ་ཡིན་ན་ཁོང་ཚོ་གིས་གྲོས་འཆར་དེ་ཁྱབ་བསྒྲགས་བྱེད་ཡི་སྐབས་སུ་མིང་བསྟན་པ་རུ་ཆགས་ཀྱི་ཡོད་རེད་བ། ད་ཁོང་ཚོ་གིས་གྲོས་འཆར་དང་པོ་ག་རེ་ཁྱབ་བསྒྲགས་བྱས་ལབ་ན། གལ་སྲིད་རྒྱལ་ཁབ་སུ་གཅིག་གིས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་ཁྲིམས་དང་འགལ་བྱས་ཨ་ནི་ཕ་གིའི་ས་མཚམས་ཅིག་བརྒལ་ནས་ཡོང་བ་དང་ཨ་ནི་དེ་འདྲའི་རྒྱལ་ཁབ་ཅིག་ཟ་ཡ་འདྲ་བོ་དང་ཨ་ནི་དེ་འདྲ་ཅིག་ག་ལབ་ད་རྒྱལ་ཁབ་ཅིག་ལ་བརྙས་བཅོས་ག་ཡོང་བ་ཡིན་ན་དེ་ང་ཚོ་རྒྱལ་ཁབ་ཞིག་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མིན་ད་ལབ་རེད། ད་དེ་ས་མཚམས་བརྒལ་ཡ་དང་དེ་འདྲ་གི་ད་ཕ་གིའི་ཁྲིམས་འགལ་བྱས་ས་ཆ་ནང་ལ་ཨ་ནི་ཤར་རྒྱ་ནག་རྒྱ་མཚོ་དང་། ལྷོ་རྒྱ་ནག་རྒྱ་མཚོ་ཡང་ཚུད་ཡོད་ད་ལབ་ཀྱི་ཡོད། ད་ག་རེ་ཟེར་ན་ད་དེ་ཐད་ཀར་རྒྱ་ནག་མིང་བསྟན་ས་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་ནག་གི་དཀའ་ངལ་ཤུགས་ཆེ་ཆེ་འཕྲད་ས་དང་རྒྱ་ནག་གི་དཔེ་དེ་དཔེ་དེ་ད་ཅེས་པ་འཁྲབ་ས་ཡིན་ན་མིན་ན་དེ་ཨ་ནི་ཤར་རྒྱ་ནག་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོ་ཆགས་བསྡད་ཀྱི་ཡོད། ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཨ་ནི་དེ་འདྲའི་གླིང་ཕྲན་གལ་ཆེ་བོ་དང་ཨ་ནི་གང་ལྟར་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་རྒྱ་ནག་ལ་བདག་གི་ཡོད་ཟེར་དེ་འདྲའི་རྙོག་དྲ་ཅིག་བཤད་ཀྱི་ཡོད། དེ་རྙོག་དྲ་བཤད་ལ་བརྟེན་བྱས་སྔོན་མ་ཧྥི་ལི་པིན་དང་ཨ་ནི་རྒྱ་ནག་གཉིས་བར་ལ་མཐའ་མ་རྦད་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ལ་གཏུགས་པ་བྱུང་ཡོད། ད་དེ་འདྲའི་གླིང་ཕྲན་དེ་དེ་ལ་མཐའ་མ་དེ་ལ་ཧྥི་ལི་པིན་ཐོབ་ཡོད། དེ་ཁྲིམས་དེ་རེད་བ། ད་དེ་གང་འདུག་བ། ཨ་ནི་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཤར་རྒྱ་ནག་རྒྱ་མཚོ་ནང་ཆ་ན་ཨ་ནི་འཇར་པན་དང་རྒྱ་ནག་གཉིས་བར་ལ་གླིང་ཕྲན་རྙོག་དྲ་ཞེ་པོ་ཡོད་རེད། ཕ་གིའི་སེན་ཀ་ཀུ་ཨའི་ལན་ལབ་མཁན་ཅིག་ཡོད་རེད། ད་སེན་ཀ་ཀུ་གླིང་ཕྲན་ལབ་མཁན་ཅིག་ད་དེ་ད་ལྟའི་ཆ་ལ་འཇར་པན་གྱི་སྟངས་འཛིན་གྱི་འོག་ལ་རེད། འཇར་པན་གཞུང་གི་སྟངས་འཛིན་འོག་ལ་རེད་བ། ཡིན་ནའི་རྒྱ་ནག་ཡིན་ན་དེ་གླིང་ཕྲན་ཚོ་ང་ཚོ་ཡིན་ལབ་རེད། རྒྱ་ནག་གི་དེ་ལ་རྒྱ་ནག་ཁོ་རང་གི་མིང་ཡ་དོ་ཝིན་ག་དོ་ཝིན་ཨའི་ལན་ད་དོ་ཝིན་གླིང་ཕྲན་དེ་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཁོ་ཡར་རྒྱས་ཞེ་པོ་ཞིག་བཏང་བྱས་ཨ་ནི་དེ་ད་ཕ་གིའི་སྟོབས་ཤུགས་ངོམ་ས་དེ་ཤར་རྒྱ་ནག་རྒྱ་མཚོ་དང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ལྷོ་རྒྱ་ནག་རྒྱ་མཚོ། འོ་དེ་འདྲ་སོང་ཙང་ཁོ་ཚོ་གི་གྲོས་འཆར་ནང་ལ་ཁྱབ་ད་ཕ་གི་ཁ་ལ་ང་ཚོ་གི་དེ་འདྲའི་ད་ཐུན་མོང་གི་མི་ཊིང་ཡིན་ན་ཐུན་མོང་གི་དེ་འདྲའི་ཁྱབ་བསྒྲགས་བྱས་ཏེ་དང་པོ་དེ་ལ་རེད། ད་རྒྱ་ནག་མིང་བསྟན་ཡོད་མ་རེད། ད་རྒྱ་ནག་ལབ་ཚར། ད་དེའི་ནང་ལ་སུ་ཞིག་དེ་འདྲའི་ཁྲིམས་དང་འགལ་ནས་ཡོང་ག་ན་ཏག་ཏག་སོང་ལ་ག་རེ་ཟེར་ན་རྒྱ་ནག་གི་ཁྲིམས་དང་འགལ་བའི་ལས་མང་པོ་ཞིག་ཕལ་ཆེར་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་ད་ཁ་ལོ་ང་ཚོ་གི་ཐུན་མོང་གི་གྲོས་འཆར་འདྲ་བོ་དེ་བྱུང་ཡོད་རེད་བ། ཨ་ནི་ཁོང་ཚོ་གི་ཁྱབ་བསྒྲགས་གཉིས་པ་དེ་ག་རེ་བྱས་ལབ་ན། ད་ཁྱབ་བསྒྲགས་ལབ་ན་དེ་ད་དེ་གྲོས་འཆར་ནང་ལ་དེ་འདྲའི་ད་ཕ་གིའི་བགྲོ་གླེང་ཤུགས་ཆེ་ཆེ་ཞིག་ས་འདྲ་བོ་ད་ཨ་ནི་གལ་ཆེ་ཆེ་ཞིག་ག་རེ་ཟེར་ན། ཨ་ནི་དེ་འདྲ་ཨོ་སི་ཁྲུ་ལི་ཡ། ཨ་ནི་ཨ་རི། ཨ་ནི་འཇར་པན། ཁོང་ཚོ་གསུམ་ཆ་ངོས་ནས་རྒྱ་གར་ལ་གཏད་ར་ཞེ་པོ་བཏང་རེད། ད་རྒྱ་གར་ལ་ག་རེ་གཏད་ར་བཏང་ལབ་ན། ཨ་ནི་ད་ལན་2020ནས་ནད་ཡམས་དེ་བྱུང་བ་ནས་བཟུང་བྱས་ཨ་ནི་ནད་ཡམས་ཀྱི་ད་ལོ་དེ་ཡིན་དེ་ནང་ལ་ཨ་ནི་རྒྱ་གར་གྱིས་དཔེ་ཡག་པོ་བྱས་སོང་ཟེར། རྡོག་རྡོག་བྱས་ན་ད་རྒྱ་གར་གྱིས་ཝེག་སིན་མང་པོ་ཞིག་བཏང་རོགས་རྒྱལ་ཁབ་མང་པོ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱིས་ནད་ཡམས་དེ་སྟངས་འཛིན་བྱེད་སྟངས་ཨ་ནི་དེའི་སྒང་ལ་རྒྱལ་ཁབ་མང་པོ་ཞིག་ལ་དེ་འདྲའི་སྨན་ཁབ་བཏང་སྟངས་དེ་ཚོ་སྒང་ལ་ད་དཔེ་དེ་ཧང་སང་གི་ལས་ཀ་བྱས་སོང་ཟེར། རེད་བ། ཨ་ནི་དཔེ་དེ་ཡང་ད་རྒྱ་གར་དེ་འདྲའི་དཔེ་དེ་ ནང་ལ་ཡོད་རྒྱུ་གི་དེ་འདྲའི་གཞུང་དང་འགོ་ཁྲིད་དེ་ཚོ་གི་རྦད་དེ་ད་གནས་ཡག་པོ་ཁྲིད་བྱས་ཨ་ནི་དེ་བྱུང་རེད་ཟེར་བསྟོད་ར་ཞེ་པོ་བཏང་འདུག་རེད་བ། ཨ་ནི་དེ་གི་ཐད་ཀར་ད་ཕ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་ན་ད་རྒྱ་གར་ལ་བསྟོད་ར་བཏང་སྐབས་སུ་ཨ་ནི་རྒྱ་ནག་ལ་ལམ་སང་ཕར་ད་ཏག་ཏག་བཟོ་ཡ་འཆར་གཞི་བཏིང་ཡོད་རེད་བ། དཔེར་ན་ཨ་རིའི་སྲིད་འཛིན་བྷའི་ཌེན་ག་ལབ་རེད་ཟེར་ན། ཨ་ནི་རྒྱ་ནག་འདྲ་བོ་ཟེར་ན་ད་ད་དུང་ད་ལྟ་ནད་ཡམས་ཀྱིས་མྱངས་བསྡད་ལབ་རེད། ད་ག་རེ་ཟེར་ན་ད་ལྟའི་ཆ་ལ་ཤང་ཧའེ་དང་ཚོ་མང་པོ་ཞིག་ད་ད་དུང་ཡང་ཕ་གིའི་ཁང་པ་བླུག་ཡ་དེ་ཆགས་ཀྱི་འདུག་བ། ལོག་ཌའུན་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཐད་ཀར་ད་གང་ལྟར་རྒྱ་གར་དང་རྒྱ་ནག་གཉིས་བར་ལ་འགྲན་བསྡུར་བཏང་བྱས་ཨ་ནི་རྦད་དེ་རྒྱ་གར་དེ་ག་ལ་གང་འཚམ་ད་གང་ཅིའི་ཐད་ནས་ཡག་ག་ཡོད་བ། ཨ་ནི་རྦད་དེ་ཨོ་སི་ཀྲི་ལི་ཡ་ད་སྲིད་བློན་གསར་པ་དེ་ག་ལབ་རེད་ཟེར་ན་ཨ་ནི་རྦད་དེ་རྒྱ་གར་གྱི་སྨན་ཁབ་ད་ག་སེ་སྨན་ཁབ་མ་རེད་ཟེར། དེ་སྨན་ཁབ་དེ་རྦད་དེ་བརྒྱབ་ཚར་རེད་ཟེར་ལ་ཨ་ནི་ཧ་གོ་གི་རེད་ཟེར། དེ་ག་ཚོད་ཀྱི་ད་དེ་ནུས་པ་དེ་མེད་རེད་བ། འོ་དེ་འདྲ་གི་བསྟོད་ར་ཤུགས་ཆེ་བོ་ད་དེ་ཟེར་ལ་བཏང་ཡ་ཆགས་ཀྱི་འདུག་བ། ད་དེ་ད་སྤྱིར་བཏང་ག་ལབ་རེད། ང་ཚོ་ནད་ཡམས་ད་དེ་ལྟར་ང་ཚོ་ཝེབ་གཉིས་པ་གསུམ་པ་དེ་སླེབས་སྐབས་སུ་ཐེངས་མ་གཅིག་རྒྱ་གར་ཞེ་པོ་མྱངས་རེད་བ། ད་རྒྱ་གར་ཏོག་ཙམ་ངོ་ཚ་བོ་ཡང་ཆགས་རེད། དེ་དུས་སྐབས་སུ་རྦད་དེ་རྒྱ་ནག་པས་རྒྱ་གར་ལ་དེ་འདྲ་སྨན་དང་དེ་མ་བཏང་མཁན་མི་མང་པོ་ཤི་རེད་བ། འོ་ད་དེ་ཚོ་ཡང་ཏོག་ཙམ་ཡང་ཕར་ད་ཏོག་ཙམ་མེད་པ་བཟོ་ཡ་རེད། ད་ཡིན་ན་ཡང་དེ་ཚོ་གི་ད་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་རེད་རྒྱ་གར་ལ་བསྟོད་ར་ཤུགས་ཆེ་བོ་ཞིག་བཏང་ཡ་ཆགས་བསྡད་འདུག་རེད་བ། ད་དེའི་གནད་དོན་གཉིས་པ་ཆགས་རེད་བ། ཨ་ནི་གནད་དོན་གསུམ་པ་དེ་ད་ག་རེ་སྒང་ལ་ཡོད་རེད་ཟེར་ཨ་ནི་ད། ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲའི་དམག་རྒྱག་ཡ་དེ་སྐོར་ལ་ད་སླེབས་ཀྱི་ཡོད་རེད་བ། ད་དེའི་སྒང་ལ་རྒྱལ་ཁབ་བཞིའི་ངོས་ནས་ལྟ་སྟངས་ག་རེ་ཡོད་རེད་ལབ་མཁན་དེ་སླེབས་ཀྱི་ཡོད་རེད་བ། ད་དེ་གི་སྒང་ལ་ཏོག་ཙམ་རྒྱལ་ཁབ་ཚང་མ་གི་ལྟ་སྟངས་དེ་ད་ཏོག་ཙམ་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་སྟངས་ལོགས་ཀ་དང་པོ་དེ་ལ། ད་ལྟ་དེའི་རྒྱལ་ཁབ་བཞི་ནང་ལ་ཡོད་རྒྱུ་གི་ཨ་རི། འཇར་པན། ཨོ་སི་ཀྲི་ལི་ཡ། ཁོང་ཚོ་གསུམ་ཆ་ཏོག་ཙམ་ལྟ་སྟངས་ད་ཡིན་ན་རེད། ཁོང་ཚོ་གི་ཕ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ད་ཕར་ག་ལབ་ད། བསམ་བློ་བཏང་སྟངས་དེ་འདྲ་བོ་འདྲ་བོ་རེད། ད་རྡོག་རྡོག་བཤད་ཡོང་ན་ཁོང་ཚོ་གསུམ་ཆ་ངོས་ནས་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཡོད་ད། བཏང་མ་ཟད་ཨ་ནི་ཡུཀ་རེན་ལ་དེ་འདྲ་གི་རོགས་པ་བྱས་ན་རྒྱབ་སྐྱོར་ཤུགས་ཆེ་བོ་ཁོང་ཚོ་བྱས་རེད་བ། ད་དཀའ་ངལ་དེ་ག་རེ་ཟེར་ན་ཨ་ནི་དེའི་ནང་ལ་ཡོད་རྒྱལ་ཁབ་རྒྱ་གར་ངོས་ནས་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་རྒྱབ་སྐྱོར་དང་གལ་ཆེ་གཉིས་ཆ་ལ་སྐྱོན་བརྗོད་གལ་དགོས་བྱས་ཡོད་མ་རེད། ད་སྤྱིར་བཏང་ཨ་རི་གི་ངོས་ནས་རྒྱ་གར་ལ་གནོན་ཤུགས་ཞེ་པོ་སྤྲད་ཀྱི་རེད། ཨ་ནི་དཔེར་ན་ང་ཚོ་ཨ་རི་གིས་བྱས་པ་ནང་ལྟར་གྱི་ཁྱེད་ཚོ་རྒྱ་གར་ངོས་ནས་ཡང་ར་ཤི་ཡ་ལ་དཔལ་འབྱོར་གྱི་ད་ག་ལོ་དེ་འདྲའི་ཉེས་པ་བཏང་ང་ཡིན་ན་ཡང་མིན་ན་དཔེ་དེ་འདྲའི་ད་ར་ཤི་ཡ་ལ་སྐྱོན་བརྗོད་བྱེད་དགོས་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ན་ད་ལྟ་བར་དུ་རྒྱ་གར་གྱིས་སྐྱོན་བརྗོད་རྩ་བ་ཡང་བྱས་ཡོད་མ་རེད། དེ་མ་བྱས་ཀྱི་ཚབ་ལ་ཨ་ནི་ད་རུང་ཡང་ད་ལྟའི་ཆ་ལ་རྒྱ་གར་གྱིས་ར་ཤི་ཡའི་སྣུམ་ཉོ་དང་ཉོ་བཞིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ཨ་ནི་རྒྱལ་ཁབ་ཞིག་གིས་ད་ལྟ་སྟངས་དེ་ལོགས་ཀ་སླེབས་ཡོད་རེད་བ། ད་མདང་དགོང་དེའི་སྒང་ལ་ད་ག་འདྲ་འདི་གི་ར་ཤི་ཡ་དང་ཡུཀ་རེན་འདི་དམག་སྒང་ལ་ག་འདྲ་ལྟ་སྟངས་ལོགས་ཀ་ཡིན་ན་ག་འདྲ་ཁོ་ཚོས་མདང་དགོང་དེ་ལ་གྲོས་མོལ་བྱས་ད་བྱེད་འགན་ཡང་ཆགས་ཀྱི་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་འགྱུར་བ་ཁ་ཤས་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་ཕར་ཁོང་ཚོ་དེ་གྲོས་མོལ་དང་བྱེད་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་ག་ལབ་རེད་ཟེར་ན། ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་དམག་དེ་རྒྱ་ཆེ་རུ་བཏང་ཡ་དང་ཨ་ནི་དེའི་གནས་ཚུལ་དེ་ཕར་དེ་ཁྱབ་ཆེ་རུ་བཏང་ཡ་ཨ་རིའི་སྲིད་འཛིན་བྷའི་ཌེན་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་ག་ལབ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ར་ཤི་ཡའི་དམག་དེ་ཨ་ནི་ཡུ་རོབ་གཅིག་པོ་ཡི་དཀའ་ངལ་དེ་འདྲ་གང་ཡང་མ་རེད་ད་ལབ། ད་དེའི་དཀའ་ངལ་དེ་གོ་ལོ་བལ་ཨི་ཤུ་རེད་ལ། གོ་ལོ་བལ་ལབ་ན་འཛམ་གླིང་རྒྱལ་སྤྱི་གི་དེ་འདྲའི་དཀའ་ངལ་ཅིག་རེད་ཟེར་བ། ད་རྡོག་རྡོག་དེ་གི་ཤུགས་ལ་ཨ་རི་ག་ལབ་རེད་ཟེར་ན་ཨ་ནི་འཛམ་གླིང་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་ཨ་ནི་གལ་ཆེ་ད་ལྟ་དེ་ལ་ས་གནས་ས་ཐོག་ལ་ཡོད་རྒྱུ་རྒྱལ་ཁབ་གཞིས་ཆགས་ཚང་མ་ངོས་ནས་དེའི་སྒང་ལ་ཡིན་གཅིག་མིན་གཅིག་མཉམ་རུབ་ཀྱི་ལས་ཀ་བྱེད་དགོས་རེད་ཟེར་དེ་འདྲ་གི་ད་རྣམ་འགྱུར་ཅིག་བསྟན་གྱི་རེད་བ། ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ལབ་སྟངས་དེ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་དེ་གི་ག་རེ་ཟེར་ང་ཚོ་ཡི་དེ་འཇར་པན་ངོས་ནས་ད་དཔེ་ཤུགས་ཆེ་ལ་རེད། ད་འཇར་པན་གྱི་ཐད་ཀར་རྒྱ་ནག་ལ་རྡོག་རྡོག་བཤད་པ་ན་འཇར་པན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས་དེ་འདྲ་གི་གནས་སྟངས་འདྲ་བོ་དེ་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་རྩ་བ་ཉིད་ནས་ཡོང་བཅུག་ཡ་ཡོད་མ་རེད། ད་དེ་གལ་སྲིད་ཡོང་བ་ཡིན་པ་ཡིན་ན་ཨ་ནི་ད་དེ་གང་ལྟར་ད་རྒྱལ་ཁབ་ཚང་མ་ལ་དཀའ་ངལ་འཕྲད་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རྩ་བ་ཉིད་ནས་ཡོང་བཅུག་ཡ་ཡོད་མ་རེད། དེ་ཡོང་མ་བཅུག་ཡ་ལ་ང་ཚོ་ངོས་ནས་ལས་ཀ་བྱེད་དགོས་རེད་ཤུགས་ཆེ་བོ་ལབ་ཡ་ད་རྡོག་རྡོག་བཤད་རེད་བ། ད་ཤར་ཨེ་ཤི་ཡའི་ནང་ལ་ར་ཤི་ཡ་དང་འཇར་པན་ག་རེ་ཟེར་ར་ཤི་ཡ་དང་དེ་ཡུཀ་རེན་རྙོག་དྲ་འདྲ་ཞིག་ག་པར་ཡོང་གི་རེད་ཟེར་ན་ཨ་ནི་རྒྱ་ནག་གི་ཐའེ་ཝན་ཟེར་རྙོག་དྲ་མི་ཤེས་མ་གས་འབྲེལ་བ་མེད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་པན་ངོས་ནས་ད་ཐད་ཀར་དེ་བར་རྒྱ་ནག་ལ་སྐྱོན་བརྗོད་དེ་བྱས་རེད་བ། ཨ་ནི་དེའི་རྗེས་ལ་ད་རྒྱ་གར་ད་གནས་སྟངས་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། རྒྱ་གར་ནི་ག་འདི་ད་ལྟ་ད་རུང་གཅིག་པ་ད་ག་རང་བསྡད་ཡ། ད་ཕ་གིའི་རྒྱ་གར་གྱི་ར་ཤི་ཡ་དང་ཡུཀ་རེན་ལྟ་སྟངས་དེ་ལ་ཨ་ནི་རྒྱ་གར་ད་རུང་དཀྱིལ་མ་ལ་བསྡད། ནིའུ་ཊྲལ་ལབ་མཁན་དེ་ལ་བསྡད་རེད་བ། རྡོག་རྡོག་བཤད་ན་རྒྱ་གར་དེ་ཁོ་རང་གི་ལོ་རྒྱུས་ལ་ཅིག་བལྟས་བསྡད་ཀྱི་ལ་ག་རེ་ཟེར་ན་རྒྱ་གར་ལབ་མཁན་དེ་སྔོན་མ་གྲང་དམག་སྐབས་སུ་ཡིན་པ་ན་དེ་འདྲའི་ཨུ་རུ་སུ་ལ་འགྲོ་ཡ་མ་རེད། ཨ་རི་ལ་འགྲོ་ཡ་མ་རེད། སོ་སོ་དཀྱིལ་མ་ལ་བསྡད་རེད་བ། འོ་དེ་ནང་ད་ལྟའི་ཆ་ལ་བསྡད་ཡོད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་རྒྱ་གར་གྱི་ངོས་ནས་ཡང་ད་ལྟ་ར་ཤི་ཡ་ཚོ་ལ་སྐྱོན་བརྗོད་དེ་ཚོ་གས་སྐུ་བྱས་མི་འདུག་རེད་བ། ད་དུང་དེའི་སྒང་ལ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་སྐད་ཆ་དེ་གས་བཤད་རྒྱུ་ད་ལྟ་གས་མི་འདུག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ཨོ་སི་ཀྲི་ལི་ཡ་དེ་ཡང་གལ་ཆེ་ག་རེ་ཟེར་ན་ད་ལྟའི་ཆར་ཨོ་སི་ཀྲི་ལི་ཡ་ནང་ལ་ད་སྲིད་བློན་གསར་པ་སླེབས་ཏེ་ཨན་ཐོ་ནི་ད་ལྟ་ཨལ་པ་ནི་སི་སླེབས་བསྡད་རེད་བ། ཨ་ནི་ད་དེའི་སྒང་ལ་སྲིད་བློན་རྙིང་པ་དེ་ད་ལྟ་སི་ཀོཊ་མོ་རི་སོན་དེ་ད་གང་ལྟར་ད་ལྟ་དེ་རྒྱལ་ཁབ་བཞི་ནང་ལ་ད་ཁོང་ཚོ་ད་ཏག་ཏག་དེ་ཏག་ཏག་ཅིག་ཡར་འགྲོ་སོང་། སི་ཀོཊ་མོ་རི་སོན་དེ་གང་ལྟར་ཨ་རི་ལ་ཕར་ཉེ་བོ་བྱེད་མཁན། རྒྱ་གར་ལ་ཉེ་བོ་བྱེད་མཁན། ཨ་ནི་གང་ལྟར་རྒྱ་ནག་ཏག་ཏག་བཟོ་ཡ་དང་ཨ་ནི་ར་ཤི་ཡ་ལ་ཤུགས་ཆེ་བོ་བྱེད་མཁན་དེ་འདྲའི་སྲིད་བློན་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སི་ཀོཊ་མོ་རི་སོན་འོས་ཤོག་ཤོར་བྱས་ད་སྲིད་བློན་གསར་པ་ཨན་ཐོ་ནི་ཨལ་པ་ནི་སི་སླེབས་རེད་བ། ད་ཨན་ཐོ་ནི་ཨལ་པ་ནི་སི་ལབ་མཁན་དེ་ཏིག་རྒྱ་ནག་ལ་ཉེ་བོ་ཡ་ལབ་ཀྱི་རེད་ན་ད་ལྟའི་ཆ་ལ་ཁོ་ཡི་ཕའི་ཚོགས་འདུ་ཚོགས་སྟངས་དང་ཚོགས་འདུ་ནང་འཛུལ་ཞུགས་བྱེད་སྟངས་དེ་ཡང་ ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བསྟན་འདུག་ར། དཔེར་ན་ཆ་བཞག་པ་ན་ཁ་སང་ཁོ་ཕ་གི་ནང་ལ་ད་23་དེ་འདྲ་ཡིན་བསམ། 23་24་ལ་ཁོ་འོས་ཤོག་ཐོབ་པ་རང་ད་ཕ་གིའི་ཕལ་ཆེར་ད་ལྟ་འདི་ང་ཚོ་ད་ཕའི་སྲིད་བློན་གྱི་ལས་ཀ་དེ་ད་ཚང་མ་མཇུག་སྐྱོང་དགོས་རེད་བ། ད་ཐོ་ག་རེ་ཐོབ་ར་ནི་ཕའི་ད་གཏམ་བཤད་བྱེད་དགོས་ར། དེ་ཚོ་ཡང་བྱེད་ལོང་ཅིག་ལ་མེད་བ། བྱེད་ལོང་དེ་འདྲ་ཅིག་ག་ལ་ཡེ་མེད་ལ་བརྟེན་བྱས་ལམ་སང་ད་ལྟ་འདི་ལ་སླེབས་འདུག་བ། འཇར་པན་ལ་སླེབས། ད་རྡོག་རྡོག་དེ་ཚོགས་འདུ་དེ་གལ་ཆེ་བོ་དེ་འདྲ་ཅིག་ལ་བརྩིས་བྱས་ཨ་ནི་ཁོ་ལམ་སང་ཕར་འཇར་པན་ལ་སླེབས་རེད་བ། ཨ་ནི་ཕའི་འཇར་པན་ལ་སླེབས་བྱས་ཨ་ནི་དེ་འདྲ་གི་ད་ཚོགས་འདུ་ཁོ་ཚོ་མཉམ་དུ་ཚོགས་འདུ་ཚོགས་ཡིན་ན་ཡང་མིན་ན་ད་ལྟ་འདི་གི་ཨོ་སི་ཀྲི་ལི་ཡའི་སྲིད་བློན་འདི་ག་ལ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་རྒྱལ་ཁབ་བཞི་མཉམ་རུབ་ཀྱི་ལས་ཀ་བྱེད་ནང་ལ་ཨ་ནི་དཔེ་འདི་གང་ཅིའི་ཐད་ནས་རྒྱབ་སྐྱོར་རེད། ཨ་ནི་རྒྱལ་ཁབ་བཞིའི་ངོས་ནས་དེ་འདྲ་གྲོས་འཆར་ཨ་ནི་ལས་འཆར་ག་རེ་ཅིག་བཏོན་པ་ན་དེ་ལ་ང་ཚོ་ཨོ་སི་ཀྲི་ལི་ཡ་ཡིན་ན་རེད་མ་ཡང་མིན་ན་ད་ལྟ་ང་གི་གཞུང་ངོས་ནས་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་རེད་ཁོ་རང་གིས་ལབ་ཡི་འདུག་རེད་བ། ད་རྡོག་རྡོག་ད་ལྟ་འདི་གི་རྒྱལ་ཁབ་བཞི་གི་ལས་འཆར་ཡིན་ན་གྲོས་འཆར་གལ་ཆེ་ཤོས་ཅིག་ད་རྒྱ་ནག་བཀག་ཤེས་ཐུབ་ཁོ་ཟེར་རེད་ཚོགས་པ་དེ་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་ཤུགས་ལ་ཨ་ནི་ཨོ་སི་ཀྲི་ལི་ཡ་གི་ན་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད། ཨ་ནི་དམིགས་བསལ་གྱི་ཨོ་སི་ཀྲི་ལི་ཡ་ད་ལྟའི་གཞུང་གསར་བ་དེ་རྒྱབ་སྐྱོར་རེད་ལབ་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་གཞུང་གསར་བ་དེ་ཏིག་ཙམ་ཡང་རྒྱ་ནག་ལ་མཁྲེགས་པོ་ཡོད་པ་ཞིག་ག་རེ་ཟེར་ན། ཨ་ནི་ཁ་སང་སྔོན་མ་རང་ད་ལྟ་འདི་གི་རྒྱ་ནག་དང་ད་ལྟ་འདི་གི་ཨོ་སི་ཀྲི་ལི་ཡ་འགྲམ་ལ་ཡོད་རྒྱུ་གི་དེ་འདྲ་གླིང་ཕྲན་ཆུང་ཆུང་ཅིག་ཡོད། རྒྱལ་ཁབ་ཅིག་ན་སོ་ལོ་མོན་གླིང་ཕྲན་ལབ་མཁན་སོ་ལོ་མོན་ཨའི་ལན་ལབ་མཁན་རྒྱལ་ཁབ་ཅིག་རེད་བ། ཨ་ནི་ཁོ་གཉིས་བར་ལ་དེ་འདྲ་གི་ད་བདེ་སྲུང་གི་དེ་འདྲའི་ད་ཆིངས་ཡིག་ན་དེ་འདྲ་བཞག་ཡ་དང་དེ་བཞག་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་དམག་དཔུང་དེ་ལ་སླེབས་ཡའི་ཉེན་ཁ་ཡོད་པའི་དེ་འདྲ་ད་ཚོད་དཔག་མང་པོ་ཞིག་ཁ་སང་བྱུང་སོང་བ། དེ་ལ་རྙོག་དྲ་ཞེ་པོ་བྱུང་སོང་རེད་བ། འོ་དེའི་སྐབས་སུ་ཨ་ནི་ད་ལྟ་འདི་ད་དེའི་སྐབས་སུ་སྲིད་བློན་དེ་ཨ་ནི་སི་ཀོཊ་མོ་རི་སན་དེ་ད་ལྟ་གི་སྲིད་བློན་གསར་བ་དེ་མ་རེད་བ། འོ་ད་སོང་དེའི་སྐབས་སུ་ད་ལྟ་གི་སྲིད་བློན་གསར་བ་དེ་གི་སི་ཀོཊ་མོ་རི་སན་ལ་སྐྱོན་བརྗོད་ཞེ་པོ་བྱས། ད་དེ་བས་དེ་ཨོ་སི་ཀྲི་ལི་ཡའི་ངོས་ནས་ཕྱི་སྲིད་ཀྱི་རྒྱབ་སྐྱོར་དེ་གྱོང་གུན་ཆེ་ཤོས་ཨེ་དེ་གི་དབྱིན་ཇི་སྐད་ཐོག་ནས་ཧྥེ་ལར་ཡིན་ན་མིན་ན་རེད། ད་ཅི་ཆ་ལ་ཁོ་སྐྱོན་བརྗོད་དེར་བྱེད་ཀྱི་རེད་བ། འོ་རྡོག་རྡོག་ཤང་དེ་ཚོ་གི་ཤུགས་ལ་ཨ་ནི་ཁོ་ཡི་ཡང་དེ་འདྲ་རྒྱ་ནག་ལ་ཤུགས་ཆེ་བོ་ཞིག་ད་བཀག་གི་ཡོད་པ་དེ་འདྲ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ད་ལྟ་ཕ་གིའི་ད་རྒྱལ་ཁབ་བཞི་དེ་ཚོགས་ཡི་ཁོ་ཚོགས་ཚར་རྗེས་ལ་ཨ་ནི་ཁོ་ཚོ་གི་དེ་འདྲའི་གྲོས་འཆར་དང་ཨ་ནི་ཆ་རྐྱེན་ག་ལ་ད་ནི་ང་ཚོ་ཐག་གཅོད་ག་རེ་ག་རེ་བྱུང་རྒྱུ་གི་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ང་མཐའ་མ་དེ་ལ་ད་ག་རེ་ཅིག་ལབ་སྙིང་བྲོ་སོང་ན། ཨ་ནི་ད་ལྟ་དེ་གི་ད་མདང་དགོང་དུ་ད་ལྟ་དེ་གི་ཕ་གིའི་ནང་ལ་ད་རྒྱལ་ཁབ་བཞི་གི་ཚོགས་འདུ་དེ་ཚོགས་ཀྱི་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ད་ང་ཚོ་འཇར་པན་གྱི་ཕེབས་བཞག་པ་ད་ལྟ་ཕར་ཕེབས་བཞག་པ་སྲིད་འཛིན་ཤིན་ཛོ་ཨ་བྷེ་ལ་དེ་འདྲ་གི་ཡང་བཅར་འདྲི་ཅིག་བྱེད་ཀྱི་རེད་བ། ད་སྲིད་འཛིན་ཤིན་ཛོ་ཨ་བྷེ་དེ་འཇར་པན་ནང་ལ་མི་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ད་དང་པོ་དེ་ལ་ད་ལྟ་ཤིན་ཛོ་ཨ་བྷེ་ལབ་མཁན་དེ་འཇར་པན་ནང་ལ་དེ་འདྲའི་སྲིད་བློན་ཐེངས་མང་ཤོས་དེ་ཁོ་གིས་བྱས་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ། ད་ལྟ་ཕ་གིའི་རྒྱལ་ཁབ་བཞི་ཅིག་ཀོཌ་ལབ་མཁན་གྱི་དེ་འདྲའི་རྒྱལ་ཁབ་བཞི་ཚོགས་འདུ་ཚོགས་ཡོད་འདུག་བ། དེའི་ཚོགས་པ་དང་པོ་བཟོ་འདུག་ལབ་མཁན་དེ་འདྲ་གི་དང་པོ་ཨའི་ཌི་ཡ་ལབ་དགོས་རེད་བ། དང་པོ་དེ་འདྲ་གི་ད་ཕ་གིའི་ཐབས་ཤེས་བསྟེན་མཁན་དེ་ཤིན་ཛོ་ཨ་བྷེ་ཆགས་ཀྱི་ཡོད་རེད། ཤིན་ཛོ་ཨ་བྷེ་གིས་དེ་འདྲ་གི་ད་ཐབས་ལམ་ཅིག་འཁྱེར་ཡོད་རེད། ད་ཐབས་ལམ་དེ་འཁྱེར་བྱས་ཨ་ནི་དེ་གི་གཏམ་བཤད་དང་པོ་ཨ་ནི་ཤིན་ཛོ་ཨ་བྷེ་གིས་རྒྱ་གར་གྱི་གྲོས་ཚོགས་ནང་ལ་བྱས་ཡོད་རེད། ད་རྡོག་རྡོག་དེའི་སྐབས་སུ་ཤིན་ཛོ་ཨ་བྷེས་སྐད་ཆ་ག་རེ་བཤད་ཟེར་ན་མཚོ་གཉིས་ཀྱི་སྒང་ལ་སྐད་ཆ་བཤད་ཡོད་རེད། རྒྱ་མཚོ་གཉིས་ཀྱི་སྒང་ལ། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་གཉིས་ཀྱི་སྒང་ལ་སྐད་ཆ་བཤད་ཡོད་རེད། ད་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་གི་གནས་སྟངས་དང་དེ་གི་ཆབ་སྲིད་འཕོ་འགྱུར་སྒང་ལ་ནི་ང་ཚོ་གི་གཅིག་བྱེད་དགོས་འདུག་ལབ་མཁན་དེ་འདྲ་སྐད་ཆ་བཤད། ཨ་ནི་དེ་གི་ཤུགས་ལ་ཨ་ནི་གཞི་ནས་ད་ལྟ་རྒྱལ་ཁབ་བཞི་ལབ་མཁན་དེ་ད་སླེབས་རེད། རྒྱལ་ཁབ་བཞི་གི་དེ་དཔུང་སྒྲིག་ཡ་ནི་དེ་ཚོགས་པ་དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤིན་ཛོ་ཨ་བྷེ་དེ་ཨ་ནི་ཕ་གིའི་འཇར་པན་གྱི་སྲིད་བློན་ད་ལྟ་མིན་པ་ཡིན་པ་ན་ད་རུང་ཁོ་གནད་འགག་ཞེ་པོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་ད་ཤིན་ཛོ་ཨ་བྷེ་ལ་དེ་འདྲའི་བཅར་འདྲི་བྱས་རེད་བ། ཨ་ནི་ཤིན་ཛོ་ཨ་བྷེ་བཅར་འདྲི་ནང་ནས་ད་བཅར་འདྲི་ད་མང་པོ་བྱས་ནས་གལ་ཆེ་ཆེ་ག་རེ་ག་ནས་སྐད་ཆ་དྲིས་སོང་། ཨ་ནི་ད་མདང་དགོང་དུ་ཨ་ནི་ད་བའི་ཌེན་གྱི་ངོས་ནས་ཨ་ནི་སྐད་ཆ་ཞིག་ལབ་སོང་བ། ཨ་ནི་གལ་སྲིད་རྒྱ་ནག་གིས་ནི་ཐའེ་ཝན་བཙན་འཛུལ་བྱས་པ་ན་ཨ་ནི་ཨ་རི་གི་དམག་མི་བཏང་གི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཞིག་བཤད་སོང་བ། འོ་དེ་གི་སྒང་ལ་ཨ་ནི་དེ་ཤིན་ཛོ་ཨ་བྷེ་ངོས་ནས་དེ་འདྲའི་ལྟ་སྟངས་ག་རེ་ཡོད་དྲི་བ་དྲིས་རེད་བ། ད་དེ་དྲི་བ་དེ་མ་དྲིས་སྔོན་ལ་ཨ་ནི་ང་ཚོ་ཡང་ག་རེ་ཞིག་གོ་ཚུལ་རེད་ཟེར་ན། ད་ལྟ་འདི་ག་རེ་ཟེར། ཁ་སང་ཉི་མ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་སྐད་ཆ་དེ་ལབ་ཚར་རེའི་རྗེས་ལ་ཡང་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་འགྲེལ་བཤད་གཞན་མ་ཞིག་རྒྱག་གི་ཡོད། ཨ་རིའི་ཕོ་བྲང་དཀར་པོ་ནས་སྐད་ཆ་ག་རེ་བྱས་ཟེར་ན། ད་གང་ལྟར་བའི་ཌེན་གྱིས་ག་རེ་ལབ་ན་མ་ལབ་ན་གང་ལྟར་ང་ཚོ་ཨ་རིའི་ངོས་ནས་ད་ལྟ་ཐའེ་ཝན་ལ་རྒྱ་ནག་གི་ལྟ་སྟངས་དེ་སྔོན་མ་ལོ་རྒྱུས་ཀྱི་ད་ག་རང་ཡིན་ད། དེ་ལ་འགྱུར་བ་གང་ཡང་མེད་ཟེར་ད་ལབ་ཡོད་རེད་བ། ད་ཡིན་ན་དེ་ལབ་ཀྱི་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་སྐད་ཆ་དེ་ལབ་ཚར། ད་རྡོག་རྡོག་དེ་གི་ཨ་རིའི་སྲིད་འཛིན་བའི་ཌེན་ནོར་གྱི་ཡིན་ན་རེད། གང་ལྟར་ད་དེ་ཁ་ཤོར་ཁ་ནོར་ར་ནས་ག་རེ་ཡིན་ན་གང་ལྟར་ག་རེ་ཡིན་མིན་དེ་ལབ་ཚར་རེད་བ། ད་དེ་ཕོ་བྲང་དཀར་པོ་ངོས་ནས་དེ་གཙང་མ་མོ་ག་རེ་ཟེར་བ་ན་གང་ལྟར་སྐད་ཆ་ལབ་ཚར། ད་ཡིན་ན་ང་ཚོ་ངོས་ནས་ཚོ་ག་རེ་གོ་ཚུལ་རེད་ཟེར་ན། ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་དེ་བརྒྱ་ཆ་100་ཕ་གིར་ད་བསམ་བློ་མང་པོ་བཏང་ལབ་ཡར་ལབ་ཀྱི་ད་དེ་ད་ཁ་ནོར་རྒྱུ་དེ་གལ་མ་རེད་ལབ། ཨ་ནི་ཕ་གིར་དེ་ལ་ཨ་རིའི་ད་ལྟ་ཕོ་བྲང་དཀར་པོ་ངོས་ནས་ཡང་དེ་འདྲའི་གཙང་མ་བཟོས་ཏེ་ད་ག་གཙང་མ་ཞིག་མ་གཏོགས་ཞེ་པོ་ཞེ་པོ་ཞིག་དེ་ལ་གལ་ད་ཡས་མ་ལ་རེད་བ། ད་དེ་དང་པོ་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཤིན་ཛོ་ཨ་བྷེ་ལ་དེ་ལྟ་སྟངས་ག་རེ་ལབ་གོ། ཨ་ནི་ཤིན་ཛོ་ཨ་བྷེ་ངོས་ནས་སྐད་ཆ་ག་རེ་ལབ་རེད་ཟེར་ན། ཨ་ནི་དེ་100%ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ཁ་ནོར་རྒྱུ་དེ་གལ་མ་རེད། དེ་100%ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་བསམ་བློ་མང་པོ་བཏང་ཡང་མིན་ན་ཕ་གིར་དགོས་མཁོ་ཞིག་ལ་བརྟེན་བྱས་ཨ་ནི་སྐད་ཆ་དེ་ལབ་རེད་ཟེར་དེ་འདྲ་ཅིག་ཤིན་ཛོ་ཨ་བྷེ་ངོས་ནས་དེ་ལབ་ཡི་འདུག་རེད་བ། ཨ་ནི་དེ་མཉམ་དུ་ཤིན་ཛོ་ཨ་བྷེ་ངོས་ནས་ག་རེ་ལབ་རེད་ཟེར་ན། ད་དེ་ག་ལ་དེ་འདྲའི་ལབ་ཡས་དེ་གནད་འགག་ཞེ་པོ་རེད། ད་དེ་ལ་ང་ཚོ་འཇར་པན་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཡོད་དེ་འདྲ་གི་ད་ཤུགས་ཆེ་བོ་ཞིག་ལབ་ཡི་འདུག་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཕ་གིར་འཇར་པན་ནང་ལ་ཡོད་རྒྱུ་གི་གཞུང་དེ་ཨ་ནི་ ཨ་རི་མཉམ་དུ་ཞེ་པོ་ཉེ་བོ་ཡོད་པ། ཨ་ནི་ཨ་རི་གིས་ག་རེ་བྱེད་རྒྱུ་དེ་ལ་ད་ཏག་ཏག་ཅིག་འགྲོ་ཐུབ་མཁན། ཨ་ནི་གལ་སྲིད་ཨ་རི་ལ་དཀའ་ངལ་ག་པར་འཕྲད་ན་ཡང་ད་ཡོང་མཁན་ཞིག་ཨ་ནི་དམིགས་བསལ་གྱི་རྒྱ་ནག་དང་ཐའེ་ཝན་ནང་ལ་དམག་ཤོར་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རི་འགྲོ་བྱུང་ན་རྦད་དེ་འཇར་པན་དེ་ཡོང་ཡ་གི་དེ་རེད། ད་ཕི་ག་ལ་གང་འཚམ་ཅིག་ད་རེ་བ་ཤུགས་ཆེ་བོ་ཞེ་པོ་ད་ཐེངས་འདུག་བ། ད་དེ་ད་ལྟ་འཇར་པན་གྱི་ད་ལྟ་གི་སྲིད་བློན་ཧྥུ་མོ་ཀི་ཤི་ད་གི་སྐད་ཆ་བཤད་སྟངས་གཅིག་རེད། ཨ་ནི་སྲིད་བློན་ཕེབས་བཞག་པ་ད་ལྟ་ཤིན་ཛོ་ཨ་བེ་སྐད་ཆ་བཤད་སྟངས་དེ་ཚང་མ་ལ་ལྟ་བ་ཡིན་ན་ཨ་ནི་འཇར་པན་དེ་ད་རྦད་གྲ་སྒྲིག་བྱེད་ས་ཤ་ད་གང་ལྟར་ག་རེ་གནས་ཚུལ་འགྱུར་བ་ག་རེ་སླེབས་ན་དེ་ལ་དཔེ་ཡོད། ཨ་ནི་ཁོང་ཚོ་གི་བརྒྱ་ཆ་100་ཕི་གི་ད་ཡ་ལན་ནས་ཅིག་སྤྲད་ཁོ་ཚོ་ག་ལ་གང་འཚམ་གྲ་སྒྲིག་བྱེད་ས་ཟེར་བ། འོ་དེ་འདྲ་སོང་ན་ད་དེ་གང་ལྟར། ད་ལྟའི་ཆ་ལ་ཕར་འཇར་པན་ནང་ལ་དེ་འདྲའི་ད་ཚོགས་འདུ་ཡིན་ན་རེད། ཡང་མིན་ན་ད་དེ་དང་འབྲེལ་བྱས་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡིན་མིན་གྱི་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ད་རྡོག་རྡོག་བཤད་པ་དེ་རིང་འདི་ལ་ངས་གནད་དོན་གཉིས་སྒང་ལ་སྐད་ཆ་བཤད་ཡིན་རེད་བ། དེ་བྱས་ད་ཡང་སང་ཉིན་གནངས་ཉིན་དུ་དེ་འདྲའི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་སྐོར་ལ་ཡིན་ན་རེད། ཡང་མིན་ན་ད་དེ་འདྲའི་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་སྐོར་ལ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་ཚོ་སྐོར་ལ་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་སང་ཉིན་གནངས་ཉིན་ཡང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཚང་མ་ཇག་པོ་བྱེད།